ཟླ་བ་འདི་གི་ཚེས་28ཉིན་གྱི་ཕྱེད་ཡོལ་ཆུ་ཚོད་3པའི་གི་ཐོག་གོང་ས་མཆོག་རྒྱ་གར་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་ཡི་བཀའ་དབང་གནང་བ་ལ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། རྡོ་རྗེ་གདན་མཆོད་རྟེན་ཉེ་འགྲམ་གྱི་ལམ་ཆེན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་སྐབས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་མི་མང་གིས་ཁ་བཏགས་དང་སྤོས་སྣེ་སྔོན་བསུས་ཏེ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ཉིན་དེའི་སྔ་དྲོ་ཆུ་ཚོད་11ཙམ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་བི་ཧར་མངའ་སྡེའི་རྒྱལ་ས་པཊ་ན་ནང་ལ་ཞབས་སོར་བདེ་བར་ལ་འཁོད་སྐབས། གནམ་ཐང་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་འཚམས་འདྲིའི་ཕེབས་བསུ་ཞུས་ཡོད། དེ་ཡང་སྤྱི་ཁྱབ་བློན་ཆེན་མཆོག་གིས་མགོན་པོ་གང་ཉིད་མཆོག་བཞུགས་གནས་སུ་གདན་ཞུས་ཀྱིས། ཉིན་གུང་རྒྱ་མིའི་འདུམ་པོ་དང་ཆུ་ཚོད་ཕྱེད་ཀ་ལྷག་ཙམ་གྱི་རིང་བཀའ་མོལ་གནང་རྗེས། སྟོན་པ་རྗེས་དྲན་གྱི་སྐྱེད་མོས་ཚལ་དུ་ཆིབས་བསྒྱུར་གྱིས་སྨོན་ལམ་གསུང་འདོན་མཛད་འདུག་དུས་འཁོར་དབང་ཆེན་སྔོན་འགྲོ་ཡི་གསུང་ཆོས་ཉིན་གཅིག་འཕར་མ་སྩོལ་གནང་རྒྱུ་དང་། བོད་མིའི་སྒྲིག་འཛུགས་ཀྱིས་དཔལ་དུས་ཀྱི་འཁོར་ལོ་ཡི་དབང་ཆེན་ཐེངས་34པའི་གི་ལས་རིམ་ཆ་ཚང་བོད་ཀྱི་བརྙན་འཕྲིན་དྲ་རྒྱ་ཡིས་ཐད་གཏོང་གནང་རྒྱུ་ཡིན་པ་རེད། དེ་སྐོར་ཞིབ་ཕྲའི་གནས་ཚུལ་ང་ཚོའི་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་རྡོ་རྗེ་གདན་རང་ནས་གཏོང་བ་ཞིག་ལ་ཉན་རོགས་ཞུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་དང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་གི་མཛད་འཆར་ཁག་ལེགས་པར་གྲུབ་རྗེས། ད་རིང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་ཕྱི་ཚེས་28ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བི་ཧར་གྱི་རྒྱལ་ས་པཊ་ནར་གནམ་ཐང་དུ་ཞབས་སོར་འཁོད་སྐབས། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་ནས་འཚམས་འདྲིའི་ཕེབས་བསུ་དང་། ཁོང་གི་བཞུགས་གནས་སུ་གདན་ཞུས་ཀྱིས་ཆུ་ཚོད་ཕྱེད་ཀ་ལྷག་ཙམ་རིང་ལྷན་རྒྱས་བཀའ་མོལ་གནང་སྟེ་ལྷན་བཞུགས་གནང་ཡོད་པ་མ་ཟད། མགོན་པོ་གང་ཉིད་མཆོག་སྟོན་པ་རྗེས་དྲན་གྱི་སྐྱེད་མོས་ཚལ་དུ་ཆིབས་བསྒྱུར་གྱིས་སྨོན་ལམ་གསུང་འདོན་མཛད་ཡོད་པ་རེད་འདུག་དེ་རྗེས་གོང་ས་མཆོག་བི་ཧར་མངའ་སྡེའི་ག་ཡ་གནམ་ཐང་དུ་ཞབས་སོར་འཁོད་སྐབས། མངའ་སྡེའི་རྫོང་དཔོན་སྐུ་ཞབས་ཀུ་མར་ར་ཝི་མཆོག་དང་། མངའ་སྡེའི་ཉེན་རྟོག་ལས་ཁུངས་ཀྱི་འགོ་བྱེད་ལྕམ་ག་རི་མ་མ་ལིག་མཆོག་གིས་གཙོས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་གཞན་གནད་ཡོད་མི་སྣ་ཁག་ཅིག་ནས་མགོན་པོ་གང་ཉིད་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་མ་ཟད། ག་ཡ་གནམ་ཐང་ནས་གནས་མཆོག་རྡོ་རྗེ་གདན་དུ་ཆིབས་འགྲུལ་བརྒྱུད་ཞབས་སོར་བསྐྱངས་སྐབས། ཕེབས་ལམ་གཡས་གཡོན་དུ་དད་ལྡན་ཆོས་ཞུ་བ་སྟོང་ཚོ་མང་པོས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་བདུག་སྤོས་སོགས་ཐོགས་ཏེ། མགོན་པོ་གང་ཉིད་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུ་གནང་མཛད་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཇི་ལྟར་གསོལ་བ་བཏབ་པ་ལྟར། ཕྱི་ལོ་2017ཟླ་བ་དང་པོའི་ཚེས་2ནས་14བར་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་དེ་སྩལ་གནང་རྒྱུ་ཡིན་པ་དང་། དེ་ཡང་ཕྱི་ཚེས་2ནས་5བར་གོང་ས་མཆོག་དབུ་བཞུགས་ཐོག་རྣམ་རྒྱལ་གྲྭ་ཚང་གི་མཁན་བླ་གྲྭ་སོགས་ཀྱིས་ས་ཆོག་དང་རྡུལ་ཚོན་དཀྱིལ་འཁོར་འབྲི་བཞེངས་སོགས་གནང་རྒྱུ་དང་། ཕྱི་ཚེས་6ནས་8བར་སྔོན་འགྲོའི་གསུང་ཆོས་ལ་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོ་དང་། སློབ་དཔོན་ཀརྨ་ལེགས་བཤད་ལས་མཛད་པའི་སྒོམ་རིམ་བར་པའི་གསུང་ཆོས་སྩལ་གནང་མཛད་རྒྱུ་དང་། ཕྱི་ཚེས་9ཉིན་རྣམ་རྒྱལ་གྲྭ་ཚང་གི་དུས་འཁོར་གྱི་ཆོས་སྒར་དང་། ཕྱི་ཚེས་10ནས་13བར་དུས་འཁོར་དབང་ཆེན་གྱི་དབང་གི་སྟ་གོན་དང་། དབང་དངོས་དཀྱིལ་འཁོར་དུ་ཞུགས་པ་ནས་གོང་མ་སྒོམ་ཆེན་རྡོ་རྗེ་སློབ་དཔོན་གྱི་བདག་པོ་ཆེན་པོའི་དབང་བཅས་གོ་རིམ་བཞིན་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་14ཉིན་ཚེ་དབང་དང་བརྟན་བཞུགས་བསྟར་འབུལ་ཞུ་གནང་མཛད་རྒྱུ་ཡིན་པ་རེད་འདུག །གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་ནང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐོག་མར་ཕྱི་ལོ་1970ལོར་བཞུགས་སྒར་རྡ་རམ་ས་ལ་དང་། དེ་ནས་རིམ་བཞིན་ཨ་རི། སུད་སི། སི་པེན། སོག་ཡུལ། ཨོ་སི་ཀྲི་ལི་ཡ་དང་ཨོ་སི་ཀྲི་ཡ། ཁེ་ན་ཌ་བཅས་པར་མདོར་ན་དཔལ་དུས་ཀྱི་འཁོར་ལོའི་བསྟན་པ་འཛམ་གླིང་གི་ཡུལ་གྲུ་ཀུན་ཏུ་ཁྱབ་པར་མཛད་འདུག །ད་རེས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞུ་ཆེད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཆོས་ཞུ་བ་ཁྲི་གཉིས་ལྷག་ཕེབས་ཟིན་ཡོད་པ་དང་། ད་དུང་ཡང་ཉིན་རེ་བཞིན་ཆོས་ཞུ་བ་སྟོང་ཚོ་མང་པོ་སླེབས་དང་སླེབས་བཞིན་ཡོད་པ་རེད་འདུག །རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ནང་གི་བོད་མི་ཚོ་དུས་འཁོར་དབང་ཆེན་ཞུ་བ་ལ་ཕེབས་མི་ཐུབ་ཆེད། རྒྱ་ནག་གིས་བོད་དང་བལ་ཡུལ་བར་གྱི་འགྲིམ་འགྲུལ་བཀག་སྡོམ་བྱས་འདུག །དེ་ཡང་བལ་ཡུལ་གྱི་གསར་ལམ་ཁག་གིས་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་རྒྱ་ནག་གི་འགྲིམ་འགྲུལ་ལས་དོན་ཚན་པ་དང་། མཁའ་འགྲུལ་ལས་ཁུངས་བཅས་ལ་ཕྱི་ལོ་2017ལོའི་གི་ཕྱི་ཟླ་དང་པོ་གི་ཚེས་10བར་ལ་བལ་ཡུལ་དུ་འགྲིམ་འགྲུལ་བྱེད་རྒྱུ་ཡི་འཆར་གཞི་དང་། དེ་བཞིན་གནམ་གྲུའི་འཛིན་བྱང་སྔོན་ནས་མངགས་པ་ཚང་མ་འཕྲལ་དུ་ཕྱིར་འཐེན་བྱེད་བཅུག་དགོས་པའི་གི་བརྡ་ཁྱབ་ཅིག་བཏང་ཡོད་པ་རེད། བལ་ཡུལ་གྱི་དཔོན་རིགས་མི་སྣ་ཞིག་གིས་རྒྱ་གཞུང་གི་ཐག་གཅོད་དེ་ནི་གཙོ་བོ་གོང་ས་མཆོག་གིས་རྒྱ་གར་རྡོ་རྗེ་གདན་དུ་གནང་རྒྱུའི་དུས་འཁོར་དབང་ཆེན་ཞུ་བ་ལ་འགྲོ་མཁན་ཚོ་བཀག་འགོག་བྱེད་རྒྱུ་ཡི་ཁོ་ནའི་གི་ཆེད་བཟོས་པ་ཞིག་ལས་གཞན་གནད་དོན་གང་ཡང་མིན་སྟབས། བལ་ཡུལ་ནང་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་ཚོ་ཕྱི་ཟླ་དང་པོའི་གི་ཟླ་1ཉིན་མུ་མཐུད་སླར་གསོ་ཡོང་རྒྱུ་ཡིན་པའི་གི་རེ་བ་བྱེད་ཀྱི་ཡོད་པ་གསུངས་འདུག །ཡང་བཞུགས་སྒར་རྡ་རམ་ས་ལ་ལ་བོད་དང་རྒྱ་ནག་ཧི་མ་ལ་ཡ་ཞེས་པའི་གི་བརྗོད་གཞི་ཡི་ཐོག་མཁས་པའི་བགྲོ་གླེང་གི་ཚོགས་འདུ་ཞིག་ཚོགས་ཡོད་པ་སྐོར་བློ་བཟང་གིས་ངོ་སྤྲོད་གནང་བ་ཞིག་ཉན་རོགས་ཞུ། བཞུགས་སྒར་རྡ་རམ་ས་ལ་བོད་དང་རྒྱ་ནག་ཧི་མ་ལ་ཡ་ཟེར་བའི་གི་བརྗོད་གཞི་ཡི་ཐོག་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། དེ་ཡང་ཕྱི་ལོ་2016ལོ་ཡི་ཕྱི་ཟླ་12པ་ཚེས་27ཉིན་རྡ་ས་གངས་ཅན་གནའ་ཁྲི་ཚོགས་ཁང་དུ་བོད་ཀྱི་གི་སྲིད་བྱུས་ཉམས་ཞིབ་ཁང་དུ་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་ཝེསྟ་མིན་སི་ཊར་ཟེར་བའི་མཐོ་སློབ་ཀྱི་མང་གཙོ་ལྟེ་གནས་ཁང་གཉིས་ཀྱི་གི་གོ་སྒྲིག་འོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གི་དབུ་བཞུགས་ཐོག་དབྱིན་ཡུལ་གྱི་ཝེསྟ་མིན་སི་ཊར་ཟེར་བའི་གི་གཙུག་ལག་སློབ་གྲྭ་གི་ཆབ་སྲིད་དང་རྒྱལ་སྤྱིའི་འབྲེལ་ལམ་ཚན་པའི་གི་འགན་འཛིན་སྐུ་ཞབས་ཌེ་བིད་ཨེ་ཇི་ནན་ཐི་དང་། དེ་བཞིན་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པ་དང་བོད་ཀྱི་གི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས། སྲིད་བྱུས་ལས་བྱེད་པ་བཅས་ཀྱི་གི་ཚང་འཛོམས་ཐོག་དང་པོ་ཐོག་མར་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ནས་ཕེབས་བསུ་གི་གསུང་བཤད་གནང་ཚར་བའི་རྗེས། སྐུ་ཞབས་ཌེ་བིད་ཨེ་ཇི་ནན་ཐི་གིས་དབུ་འབྱེད་ཀྱི་གསུང་བཤད་གནང་བའི་ནང་། བོད་ཀྱི་ངོ་བོ་དེ་བཙན་བྱོལ་སྤྱི་ཚོགས་ནང་ལ་བདག་པོ་རྒྱག་དགོས་པ་དེ་གལ་ཆེན་པོ་རེད། བོད་ཀྱི་གི་རིག་གཞུང་དེ་བརླག་བཅུག་རྒྱུ་ཡོད་མ་རེད། དེ་ནི་གཅིག་གིས་གཅིག་ལ་རྒྱུན་འཛིན་བྱེད་དགོས་པ་ཞིག་རེད། བོད་པའི་ཐོག་ལ་བཤད་རྒྱུ་དང་བོད་པའི་ཐོག་ལ་སྦྱང་བརྩོན་བྱེད་ཡ་སོགས་ཀྱི་གི་ཤེས་བྱ་རྣམས་མི་གཞན་ལ་ཁྱབ་སྤེལ་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་ལྟ་ཕྱི་ཕྱོགས་སུ་བོད་པ་རང་ཉིད་ཀྱི་བོད་པ་ཡི་ཐོག་ལ་ཞིབ་འཇུག་བྱེད་མཁན་དང་སྦྱང་བརྩོན་བྱེད་མཁན་དེ་ཙམ་མང་པོ་ཡོད་མ་རེད། བོད་པའི་ཐོག་ལ་ཞིབ་འཇུག་བྱེད་མཁན་མང་ཆེ་བ་དེ་ང་འདྲ་པོ་གི་ཕྱི་ཡི་གི་མི་རིགས་རེད། ཡིན་ན་ཡང་བོད་ཀྱི་གི་ཆབ་སྲིད་དང་སྲིད་བྱུས་ཉམས་ཞིབ་ལྟེ་གནས་ཁང་དེ་བོད་པའི་ཆབ་སྲིད་ཐོག་ལ་ཞིབ་འཇུག་བྱེད་མཁན་གལ་ཆེན་པོ་ཞིག་རེད། ང་ཚོ་ལྟེ་གནས་ཁང་དེ་ནས་སློབ་སྦྱོང་ལེན་ཡ་མང་པོ་ཡོད་རེད་ལ། ལྟེ་གནས་ཁང་དེས་ང་ཚོ་རྩ་ལ་བསམ་ཚུལ་དང་བློ་རྒྱ་ལེན་ཡ་ཡང་ཡོད་རེད་ཅེས་གསུངས་ཡོད་པ་རེད། དེའི་རྗེས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ཉམས་ཞིབ་ཁང་དེ་བཀའ་ཤག་གིས་ལྔ་དང་10ཡི་གི་སྲིད་བྱུས་ཀྱི་ཆ་ཤས་ནང་གི་གལ་ཆེ་ཤོས་ཤིག་ཡིན་པ་དང་། སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོར་ཉམས་ཞིབ་ལས་དོན་དང་འབྲེལ་བའི་གི་ཤེས་བྱ་གོང་འཕེལ་གཏོང་ཆེད་མཁས་དབང་ཁག་གདན་ཞུ་གནང་རྒྱུ་སོགས་ཀྱི་གི་འཆར་གཞི་ཡོད་པ་སྐོར་གསུངས་ཡོད་པ་རེད། ཚོགས་ཐོག་ཏུ་འབྲེལ་ཡོད་ཆེད་ལས་པ་རྣམས་ཀྱིས་གི་རྒྱ་ནག་གི་མཐོ་སྒང་བོད་དུ་དྲག་པོ་ཡི་དམག་དཔུང་རྒྱ་སྐྱེད་གཏོང་བཞིན་པ་དང་། ས་ཁྲ་འབྲི་བཀོད་དང་འབྲེལ་བོད་དུ་མི་སེར་སྤེལ་ཡུལ་རིང་ལུགས་དར་རྒྱས་གཏོང་བཞིན་པ་དང་། བོད་ས་ཁུལ་མང་པོ་གྲོང་ཁྱེར་ཅན་དུ་འགྱུར་བཞིན་པའི་གི་ལས་གཞི། ཡར་ཀླུང་གཙང་པོ་དང་འབྲེལ་བའི་གི་གནད་དོན་ཁག་རྒྱ་ནག་གཞུང་གི་དམིགས་ཡུལ། དེ་བཞིན་རྒྱ་ནག་གཞུང་གིས་བོད་ཀྱི་གི་རིག་གཞུང་རྩ་བརླག་ཏུ་གཏོང་རྒྱུ་སོགས་ཀྱི་གི་སྐོར་ལ་བགྲོ་གླེང་དང་། ཚོགས་བཅར་བ་ལ་དྲི་བ་དྲིས་ལན་སོགས་གནང་ཡོད་པ་རེད། ཕྱི་ཟླ་12པ་གི་ཚེས་24ཉིན་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་ནས་མཚོ་སྔོན་མགོ་ལོག་ཕྱོགས་ཀྱི་གྲྭ་བཙུན་500ཙམ་ཕྱིར་འབུད་བྱས་ནས། སྤྱི་སྤྱོད་མོ་ཊ་ཡི་ནང་ལ་བཙན་ཁྲིད་བྱེད་སྐབས་ཕེབས་སྐྱེལ་མཁན་གྲྭ་བཙུན་བཅུ་གྲངས་སེམས་སྡུག་གིས་མནར་ནས་དྲན་མེད་བརྒྱལ་བའི་གི་གནས་ཚུལ་བྱུང་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གི་ཉེན་རྟོག་པ་ཡིས་གྲྭ་བཙུན་དྲན་མེད་དུ་བརྒྱལ་བ་ནི་གཡོ་སྒྱུ་ཡིན་ལུགས་བཤད་དེ་དོ་སྣང་བྱས་མེད་ཀྱང་། རྗེས་སུ་གནས་ཚུལ་དེ་དངོས་བདེན་ཡིན་པ་ཤེས་ནས་སྨན་ཁང་དུ་ཛ་དྲག་བྱེད་དགོས་བྱུང་ཡོད་པ་རེད། གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་དང་གྲྭ་བཙུན་ཕྱིར་འབུད་ཀྱི་ལས་གཞི་དེ་འདི་ལོ་ཕྱི་ཟླ་7པ་ཡི་ནང་འགོ་འཛུགས་ཀྱིས་ད་ལྟ་བར་མུ་མཐུད་འགྲོ་བཞིན་པ་ཞིག་རེད། དོལ་གུང་དབང་ཆེན་མ་ཐོབ་པར་ཕྱིར་བོད་ལ་ལོག་དགོས་བྱུང་བ་རྣམས་ཀྱིས་བློ་ཕམ་དང་སེམས་མ་སྐྱིད་པ་བྱེད་དགོས་མ་རེད་ཅེས་གོང་ས་མཆོག་གིས་ཐུགས་གསོ་གནང་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདི་གི་ཚེས་25ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ར་ཤི་ཡའི་ས་ཁུལ་འདྲ་མིན་ནས་ཆེད་བཅར་ཞུས་པའི་གི་དད་ལྡན་རྣམས་གཙོ་བོར་གྱུར་པའི་གི་ཆོས་ཞུ་བ་རྣམས་ལ་གསུང་ཆོས་སྩལ་བའི་གི་སྐབས་སུ། རྒྱ་ནག་གཞུང་གིས་སྡིགས་སྐུལ་དང་འཇིགས་སྣང་བསྐུལ་བ་སོགས་ཀྱི་རྐྱེན་གྱིས། ཉེ་སྔོན་བོད་ནས་རྒྱ་གར་དུ་འབྱོར་བའི་བོད་མི་རྣམས་ཀྱིས་དུས་འཁོར་དབང་ཆེན་ཞུ་མ་ཐུབ་པ་ལ་ཕྱིར་ལོག་དགོས་བྱུང་ཡོད་པ་རྣམས་ལ་དམིགས་བསལ་བཀའ་སློབ་ཞིག་གནང་ཡོད། ང་ཚོ་ད་དེ་དུས་འཁོར་དབང་ཆེན་ལ་བསྡད་མ་ཐུབ་མཁན་དེ་ཁྱེད་རང་ཚོ་བློ་ཕམ་ཞེ་དྲག་བྱེད་དགོས་མ་རེད། ཨ་ནི་བོད་ཚེས་ད་བོད་ཟླ་11པའི་ཚེས་པ་ཨ་ནི་13 14 15དེ་ཡི་དེ་དུས་འཁོར་གྱི་ཨ་ནི་དབང་ཨ་ནི་སྟ་གོན་ཨ་ནི་དཀྱིལ་འཁོར་ལ་ཞུགས་པའི་སྐོར་དེ་ནས་དངོས་གཞི་བྱས་ཉི་མ་གསུམ་པོ་དེ་འདུག་བྱེད་ཀྱི་རེད་ས། དེ་དུས་ཁྱེད་རང་ཚོ་བོད་ནས་ཚུར་སྨོན་ལམ་བརྒྱབ་བྱས་ཤེས་སོང་ང་། ཨ་ནི་ཁྱེད་རང་ཚོ་དད་པ་ནི་གཡོ་བ་མེད་པ་རེད། དེ་འདྲ་ཡིན་དུས་ངས་དེ་ནས་ཨ་ནི་ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་དངོས་གནས་དྲང་གནས་ཀྱི་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོད་པ་དེ་ཡིན་དེ་ངས་དབང་གི་དམིགས་འོག་ལ་ཡང་བཅུག་བྱས་སྨོན་ལམ་རྒྱག་གི་ཡིན། དེ་བཞིན་དུ་རྒྱ་ནག་ནང་ལ་ཡང་ཨ་ནི་རྒྱ་རིགས་ནང་པ་ཞེ་པོ་ཅིག་ད་ཕོན་ཆེན་པོ་ཡོད་རེད། ཅིག་དེ་ཚོའི་ནང་ནས་ཡང་ཅིག་དབང་ཞུ་འདོད་ཡོད་པ་དེ་འདྲ་ཏན་ཏན་ཡོང་གི་རེད། ས་དེའི་ཚང་མ་ལོག་ངས་དེ་དམིགས་འོག་ལ་ཡང་བཅུག་བྱས་ངས་སྨོན་ལམ་རྒྱག་གི་ཡིན། ཨ་ནི་བླ་མ་ཡི་དམ་གྱི་བྱིན་རླབས་ཟེར་ཡ་དེ་ཨ་ནི་ཐག་ཉེ་འགྱངས་ཀྱི་སྐད་ཆ་གང་ཡོད་མ་རེད། ངས་དེ་ཁུངས་རུ་གཅིག་དེ་ཨ་ནི་ བཅོམ་ལྡན་འདས་ཀྱིས་ཨ་ནི་མངོན་ཕྱོགས་ནང་ལ་ཡང་ཨ་ནི་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་པ་ཟེར་ཡ་ཅིག་ཡོད་རེད། ཨ་ནི་བསྙེན་པར་རྫོགས་མཁན་དེ་ཚོ་དགེ་འདུན་པ་ཚོ་དེར་བཞུགས། ཨ་ནི་བསྒྲུབ་བྱ་དེ་དགག་བྱ་བྱས་བྱས་ཚུར་ཡོང་མ་ཐུབ་པ་ཅིག་གིས་ཡང་ས་ཆ་གཞན་དག་ཅིག་ལ་ཡང་བསྡད། ཨ་ནི་འདིའི་བར་མཚམས་ལ་ཕར་འཕྲིན་བསྐུར་བྱས་འདུག་ཟེར་ནས་བསྙེན་པར་རྫོགས་ཡ་ཅིག་བྱུང་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་དེར་སྐད་ཆ་ང་ཚོ་ད་ས་ཆ་བས་ཅིག་ཨ་ནི་ཐག་རིང་དགོས་པའི་ཁས་འཆེ་བ་ཡིན་ནའི་གང་ལྟར་ཅིག་འཕྲིན་དང་དེ་འདྲ་གི་ཐོག་ནས་ཁྱེད་རང་ཚོ་སྨོན་ལམ་བརྒྱབ་ན་ཨ་ནི་དབང་ཐོབ་ཀྱི་རེད་འདུག་ཅེས་བཤད་སོང་ང་། ཁྱེད་རང་ཚོ་ཡང་བློ་རུ་ཤུགས་ཀྱིས་ཕམ་བྱས་ཅིག་ཞེ་པོ་ཅིག་སེམས་མ་སྐྱིད་པ་བྱེད་དགོས་མ་རེད་འདུག་ཅེས། ཡང་ད་བོད་ལ་ཕར་ལོག་འགྲོ་མཁན་ཁྱེད་རང་ཚོ་དེ་བས་ད་དད་པ་དགའ་ཞེན་ཞེ་པོ་བྱེད་བསྡད་ཡོང་། ད་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་འོག་ནས་ད་དེ་བསྡད་མ་ཐུབ་པ་བྱས་བྱས་ཕར་ལོག་དགོས་མཁན་ཁྱེད་རང་ཚོ་མང་པོ་ཅིག་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་སེམས་སྐྱོ་པོ་ཅིག་རེད། ད་ང་ཚོ་བོད་རྒྱ་ཆེ་མི་མང་དང་ཅིག་ཕར་ཅིག་ཁ་རུ་བྲལ་བྱས་ད་ལོ་57ཕྱིན་པ་རེད། རེད་པ། རེད་དེ་ཡིན་ནའི་བོད་རྒྱ་ཆེ་མི་མང་གི་སེམས་ཤུགས་ནི་འགྱུར་བ་མེད་པ་བྱས་བསྡད་བསྡད་ཀྱི་འདུག་མི་རབས་བརྗེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་དངོས་གནས་དྲང་གནས་ཀྱི་སོ་སོའི་མི་རིགས་ཀྱི་ལ་ཞེན། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་སོ་སོའི་ཅིག་ད་ག་སོགས་རེད་པ་ན་སངས་རྒྱས་པའི་ཆོས་ལ་ཡིན་ནའི་ཅིག་ད་དད་པ། ཡང་མི་འགའ་ཤས་ཆོས་ལ་དད་པ་དམིགས་བསལ་མེད་ན་ཡང་མི་རིགས་ཀྱི་ཞེན་ཁོག་དེ་ཡང་ཧ་ལས་པ་ཞིག་ཡོད་བསྡད་པ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ང་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་འདི་གྱིས་དེ་ཧ་ལས་པའི་ད་སྙིང་སྟོབས་དང་པའི་སེམས་ཤུགས་འགྱུར་བ་མེད་པ་བཞིན་བསྡད་པ་རེད། དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་ཁོ་བདེན་དོན་དེ་ཅིག་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཁོ་ལོ་རེ་ནས་ལོ་རེ་བར་དུ་གསལ་དུ་འགྲོ་བསྡད་ཡ་བཟོ་འདྲ་ཆགས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡ་གཞིས་ལུས་རྒྱ་ཆེ་མི་མང་ཚང་མ་ལོག་ལ་ངས་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱེད་དགོས་རེད། དེ་སོང་ཨ་ནི་ད་མ་གཞི་ད་ཁྱེད་རང་ཚོ་ཁ་ཤས་བར་དུ་ལོག་འགྲོ་དགོས་པ་ཡིན་དུས་ཙང་ནས་ད་ཨ་འདྲ་དུས་ཚོད་དེ་ན་གཞོན་ཚོ་ཨ་ནི་སློབ་སྦྱོང་སྤྲོད་ཡག་དེ་གལ་ཆེན་པོ་རེད། ཨ་ནི་བོད་ཡིག་གཙོ་བོར་གྱུར་པའི་ཨ་ནི་རྒྱ་ཡིག་བསླབ་དགོས་ཡག་དེ་གལ་ཆེན་པོ་རེད་ཤག་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་དང་དེ་དང་འབྲེལ་ནས་ང་རང་ཚོ་བོད་རང་གི་ད་ཅིག་རིག་གཞུང་ཅིག་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ། ཆུང་བ་ལྔ་ད་གནད་འགག་ཆེ་ས་གང་མི་འདུག་ད་རིག་གནས་ཆེ་བ་ལྔ་ཅིག་གསོ་བ་རིག་པ། ཨ་ནི་བོད་ཡིག་ད་ག་སྒྲ་རིག་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ཚད་མ་རིག་པ། ཚད་མ་རིག་པ་དེ་འཛམ་བུ་གླིང་འདི་སྒང་ལ་ད་དེ་རིང་ཁ་སང་བོད་གཅིག་པོ་རེད་མ་གཏོགས་གཞན་ནང་པའི་ཡུལ་གྲུ་ཚོ་ལ་དེ་འདྲའི་གི་ཚད་མ་རིག་པ་དེ་མི་འདུག་ག་ཨ་ནི་ནང་དོན་རིག་པའི་ནང་ལ་ཆ་བཞག་ནས་ཅིག་གྲུབ་མཐའ་བཞིའི་གི་ལྟ་གྲུབ་མི་འདྲ་བ་དེ་འདྲའི་གི་ཞིབ་ཚགས་པོ་ཅིག་གི་འགྲེལ་བཤད་ཡོད་པ་དེ་བོད་གཅིག་པོ་མ་གཏོགས་མི་འདུག་བོད་ནང་བོད་མི་ཚོས་རྒྱ་ཧན་མི་རིགས་དང་ལས་ཀ་འདྲ་འདྲ་བྱས་ཀྱང་གླ་ཆ་བོད་མི་ལ་ཉུང་བ་སྤྲོད་ཀྱི་ཡོད་ལུགས་CNNབརྙན་འཕྲིན་ལས་ཁུངས་ཀྱིས་གནས་ཚུལ་སྤེལ་འདུག་འདི་ལོ་ཕྱི་ཟླ་9པ་གི་འགོ་སྟོད་དུ་CNNབརྙན་འཕྲིན་ལས་ཁུངས་ཀྱི་གསར་འགོད་པ་Matt Rivella བོད་ནང་དུ་འགྲོ་ཡོད་པ་དང་། གསར་འགོད་པ་ཁོང་གིས་ཉིན་ཞིག་ཞལ་ལག་གི་སྐབས་སུ་བོད་མི་གཅིག་རང་གཅིག་ལ་སྐད་ཆ་བཤད་རྒྱུ་ཡི་གོ་སྐབས་བྱུང་འདུག་ལ། བོད་མི་གཞོན་སྐྱེས་དེ་ནི་སློབ་གྲྭ་ལ་འགྲོ་རྒྱུ་ཡི་གོ་སྐབས་མ་བྱུང་བ་ལ་ཤུགས་གླེང་བྱེད་བཞིན་ཡིན་པ་དང་། བོད་མི་དེས་རྒྱ་མི་རིགས་དང་ང་ཚོ་ལས་ཀ་གཅིག་པ་བྱེད་ཀྱི་ཡོད་ཀྱང་རྒྱ་རིགས་ལ་གླ་ཆ་རྒྱ་སྒོར་300སྤྲད་ན་བོད་མི་ལ་རྒྱ་སྒོར་200ལས་སྤྲོད་ཀྱི་ཡོད་པ་མ་རེད། འོན་ཀྱང་ངས་གང་ཡང་ལབ་ཐུབ་ཀྱི་མི་འདུག་གལ་སྲིད་ངས་དེ་སྐོར་ལ་གོང་རིམ་ལ་ཞུས་ན་ང་ལ་འདྲི་ཞིབ་དང་བཙོན་འཇུག་སོགས་བྱས་ནས་མནར་གཅོད་གཏོང་གི་རེད་ཅེས་བརྗོད་པ་ལུང་འདྲེན་བྱས་འདུག་ཡང་གསར་འགོད་པ་དེས་བརྗོད་དོན། རྒྱ་ནག་གཞུང་གིས་བོད་ནང་ལ་རྒྱ་སྒོར་ཐེར་འབུམ་མང་པོ་འགྲོ་སོང་བཏང་ནས་བོད་ནང་ལ་སློབ་གྲྭ་གསར་པ་བརྒྱབ་པ་དང་འཛུགས་སྐྲུན་ཡར་རྒྱས། བོད་མིའི་འཚོ་བའི་གནས་སྟངས་ཡར་རྒྱས་བཏང་ཡོད་སྐོར་བཤད་ཀྱི་ཡོད་ཀྱང་། བོད་མི་མང་པོ་ཞིག་ནི་ད་ལྟའང་སྡོད་ཁང་སོགས་ཚད་ལྡན་མེད་པ་ལ་ཉམ་ཐག་ངང་གནས་ཡོད་ཐོག་བོད་མི་མང་པོས་རང་གི་ཡུལ་དུ་རང་ཉིད་མི་སེར་གཉིས་པ་ལྟ་བུ་ཞིག་ཡིན་པའི་གི་ཚོར་སྣང་བྱེད་ཀྱི་ཡོད་ལུགས་ཡང་གསུངས་འདུག་ ཡང་བོད་མི་ཡི་སྐད་ཡིག་འཐབ་རྩོད་ཀྱི་ཆེད་དུ་རྒྱ་ནག་གི་བཀག་ཉར་འོག་ཡོད་པ་བཀྲ་ཤིས་དབང་ཕྱུག་ལགས་ལ། རྒྱ་ནག་གཞུང་གིས་ཁྲིམས་གཏུག་བྱེད་མཁན་གྱི་ཁྲིམས་ཁང་ལ་ཁོང་གི་གནད་དོན་གྱི་སྐོར་ལ་ཞིབ་འཇུག་ཆེད་དུ་དུས་ཚོད་མང་ཙམ་དགོས་པ་བརྗོད་འདུག་འདི་ལོ་ཕྱི་ཟླ་9་པ་ཡི་ནང་ལ་བཀྲ་ཤིས་དབང་ཕྱུག་གི་གནད་དོན་དེ་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་ལ་བཤད་ནས་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་འོག་ཡོད་པའི་གི་ཉེས་འཛུགས་བྱས་ཡོད། འོན་ཀྱང་ཟླ་བ་འདིའི་ནང་ཁོང་གི་གནད་དོན་སྐོར་ལ་ཞིབ་འཇུག་བྱེད་རྒྱུ་ཡི་དུས་ཚོད་མང་བ་དགོས་པའི་གི་ཁ་མཆུ་དེ། རྒྱ་གཞུང་ཁྲིམས་གཏུག་བྱེད་མཁན་གྱི་རེ་འདུན་ལྟར་ཁྲིམས་དཔོན་གྱིས་ཕྱིར་སློག་བྱས་པའི་སྐོར་ལ་ཕྱི་ཚེས་28་ཉིན་ཨ་རིའི་ནིའུ་ཡོག་གསར་ཤོག་ཐོག་གནས་ཚུལ་དུ་སྤེལ་ཡོད་པ་དང་། རྒྱ་གཞུང་ཉེན་རྟོག་པ་ཡི་ཞིབ་འཇུག་དེ་ཟླ་དང་པོ་གི་ཚེས་4་ཉིན་སྔོན་དུ་ཚར་རྒྱུ་ཡིན་པ་བརྗོད་འདུག་བོད་ཀྱི་ཚོང་པ་བཀྲ་ཤིས་དབང་ཕྱུག་ལགས་རྒྱ་གཞུང་གིས་ཟླ་དང་པོ་གི་ཚེས་27་ཉིན་ཡུལ་ཤུལ་ནས་འཛིན་བཟུང་བཀག་ཉར་བྱས་ནས་ཁྲིམས་ཐག་མ་གཅོད་བར་དུ་ད་ལྟ་བར་དུ་ལྷག་ཡོད་པ་ལ། ཁོང་གི་གནད་དོན་གྱི་ཐོག་ལ་རྒྱལ་སྤྱིའི་བརྒྱུད་ལམ་སོགས་ནང་ལ་དོ་སྣང་ཆེན་པོ་བྱེད་ཡུལ་ཞིག་ཡང་ཆགས་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་གསན་གཟིགས་བྱས་པར་ཐུགས་རྗེ་ཆེ།